རང་ཚོ་ཅིག་སེམས་ཅན་ཚང་མ་ལོག་ད་གང་ལྟར་ཅིག་སེམས་ཡོད་ནོ་ཅོག་ཟེར་ན་འགྲིག་འདུག་གང་ལྟར་མི་ཙམ་དུ་མ་ཟད་པའི་ད་གང་ལྟར་སེམས་ཅན་ཐམས་ཅད་དེ་ཨ་ནི་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ། གཅིག་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཅིག་གྲུ་གཅིག་གི་ནང་ལོགས་ལ་ཡ་ཡོད་བསྡད་པའི་ད་ཅིག་མགྲོན་པོ་ནང་བཞིན་བྱས་བྱས། དཔེར་ན་ད་ཁོ་རང་མི་གྲུ་གཅིག་གི་ནང་ལ་ཡོད་པའི་མགྲོན་པོ་དེ་ཁོ་རང་ད་ཅིག་ལོ་རྒན་གཞོན་མི་འདྲ་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་རྒྱུ་ཕྱུག་པོ་དང་ཡང་ཅིག་སྤྲང་པོ་འདི་འདྲ་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་ཅིག་གཟུགས་མཛེས་པ་དང་གཟུགས་མི་སྡུག་པ་དེ་འདྲ་ཡོང་ཆོག་གི་རེད། གང་ལྟར་ཡང་ད་ཅིག་ཕྱིའི་རྣམ་པ་འདྲ་མིན་ག་ཚོད་ཡོད་པ་ཡིན་མིན་ན་གང་ལྟར་དེའི་ནང་ལ་ཡོད་པའི་མི་དེ་ཚང་མ་ལོ་འགྲོ་སའི་གི་ལམ་ཁ་འདུག་དེ་ཟེར་ན་འགྲིག་གི་འདུག་དམིགས་ཡུལ་དེ་གཅིག་ལ་འགྲོ་གི་ཡོད་རེད། འོ་ད་དེ་ནང་བཞིན་བྱས་ཅིག་ང་རང་ཚོ་སེམས་ཅན་ཚང་མ་ལོ་ཅིག་སེམས་ཅན་གྱི་རིགས་འདྲ་མི་འདྲ་མང་པོ་ཅིག་དཔེར་ན་ང་རང་ཚོ་མི་འདྲ་བ་ཅིག་ལ་ཡིན་པ་ཡིན་ན་ད་ཅིག་ཤ་མདོག་འདྲ་མི་འདྲ་ཅིག་བཟོ་ལྟ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དུད་འགྲོའི་ནང་ལོགས་ལ་ཡང་དེ་བས་ད་གང་ལྟར་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་ག་དེ་ཚང་མ་ལོ་གང་ལྟར་ཅིག་ཕྱིའི་རྣམ་པ་མ་འདྲ་ཙམ་མ་གཏོགས་པའི་ནང་སེམས་ཀྱི་ད་ཚོར་སྣང་ཟེར་ནའི་འདྲ་འདུག་བདེ་སྡུག་གི་ཚོར་སྣང་དེ་ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། བདེ་བ་བདེ་འདོད་ཡོད་པ། སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་། བདེ་བ་བདེ་འདོད་ཡོད་པ་ཡིན་ན་ཡང་བདེ་བ་ཅིག་ཐོབ་ཡག་ལ་ཡང་དཀའ་ངལ་འཕྲད་བསྡད་ཡག་ཅིག་སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ན་ཡང་སྡུག་བསྔལ་དང་བྲལ་ཡག་ལ་དཀའ་ངལ་འཕྲད་བསྡད་ཡག་ཅིག་ཆགས་བསྡད་ཡོད་རེད། དེ་དཀའ་ངལ་དེ་ག་རེ། གཙོ་བོ་དེ་དཀའ་ངལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡོད་མིན་ན། ཅིག་ག་རེ་རེད། བདེ་བ་ཐོབ་འདོད་ཡོད་པ་ཡིན་ནའི་བདེ་བའི་རྒྱུ་ག་རེ་ཡིན་པ་དེ་ཧ་མ་གོ། དེ་ལ་ཡང་བདེ་བའི་རྒྱུ་ལ་ཡང་འབད་པ་བྱེད་མ་ཤེས་པ་བྱས། ད་ག་ནང་བཞིན་གྱི་སྡུག་བསྔལ་སྤོང་འདོད་ཡོད་པ་དང་སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ནའི་སྡུག་བསྔལ་ཡོང་སའི་གི་གཞི་རྩ་རུ་ག་ནས་ཡོང་གི་འདུག་དེ་ཧ་མ་གོ་བྱས། དཔེར་ན་ང་རང་ཚོ་རེ་ཅིག་མ་སོང་ནས་ཅིག་དཔེར་ན། ནད་ན་ཚ་རུ་བྱུང་བ་ཡིན་མིན་ན། ནད་ན་ཚ་དེ་ལ་ང་ཚོ་མ་འདོད་པ་ཡོད་རེད་དེ། ཡིན་ན་ཡང་ནད་ན་ཚ་དེ་གི་རྒྱུ་རྐྱེན་དེ་ཧ་མ་གོ་བ་ནས་ཧ་མ་གོ་ན་ནད་ན་ཚའི་གི་འབྲས་བུ་ཁོ་རང་སྡུག་བསྔལ་མི་ཅིག་ཡིད་དུ་མི་འོང་བ་དེ་མ་འདོད་པ་ཙམ་ཞིག་གིས་ཁོ་མེད་པ་ཆགས་འགྲོ་ཡོད་མ་རེད། འོ་ད་དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་བོ་དེ་ཅིག་དགེ་བ། བདེ་བ་ཐོབ་འདོད་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤོང་མ་ཤེས་པ། དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་རེད། ང་ཚོ་ཅིག་ག་རེ་རེད། ཞེ་འདོད་དང་ལག་ལེན་དེ་ཕྱིན་ཅི་ལོག་ཏུ་གྱུར་པ་ཟེར་ན་འདྲ་འདུག་ཡང་ན་ང་རང་ཚོའི་མངོན་འདོད་ཀྱི་དེ་དང་དངོས་ཡོད་གནས་ཚུལ་དེ་མ་མཐུན་པ་རེད་པ་ཅིག་གནས་སྟངས་རབ་ཏུ་ཆགས་རེད། ད་སྤྱིར་བཏང་གི་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་བདེ་བའི་རྒྱུ་ཅིག་ག་རེ་ཞུ་ད་ཅིག་སོ་སོའི་ཤེས་ཚོད་ཅིག་གིས་ད་ཅིག་བདེ་བའི་རྒྱུ་དེ་སྒྲུབ་ཐུབ་ཐུབ་ཀྱི་ཡོད་རེད། སོ་སོའི་ཤེས་ཚོད་ཅིག་གིས་སྡུག་བསྔལ་གྱི་རྒྱུ་དེ་སྤང་ཐུབ་ཐུབ་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་འགྲོ་བ་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དམིགས་བསལ་དུ་ཅིག་སེམས་ཅན་དཔེར་ན་དུད་འགྲོ་ལ་སོགས་པ་དང་མི་འདྲ་བ་ཅིག་བླང་དོར་འབྱེད་པའི་ཤེས་རབ་ཟེར་ན་འདྲ་འདུག་ཅིག་ག་རེ་ཞུ་ར་ད་ཅིག་བཟང་ངན་འབྱེད་པའི་གི་རྣམ་དཔྱོད་འདྲ་བོ་ཅིག་ང་ཚོ་སེམས་ཅན་གཞན་དང་མི་འདྲ་བ་ཅིག་ང་ཚོ་མི་ལ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་ང་ཚོ་ཅིག་མི་དེ་དམིགས་བསལ་ག་རེ་ཞུ་ར་ད། ནམ་རྒྱུན་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོའི་ནང་ན་མི་ལུས་རིན་པོ་ཆེ་ཟེར་ཡ་ཞིག་གསུང་གི་ཡོད་རེད། མི་ལུས་རིན་པོ་ཆེ་ཟེར་ཡ་དེ་སྤྱིར་བཏང་གི་ད་ཅིག་ཁོ་རང་མི་ཡི་ལུས་རྟེན་ཐོབ་པ་ཙམ་གྱིས་ད་གང་ལྟར་དམིགས་བསལ་གྱི་བླང་དོར་འབྱེད་པའི་ཤེས་རབ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་མི་ལུས་རིན་པོ་ཆེ་ཟེར་ལབ་ནའི་འགྲིག་གི་ཡོད་རེད་ལ། ཡང་ན་ཅིག་དེ་ལས་ག་རེ་ཞུ་ར་ད་ཅིག་དེ་ཙམ་དུ་མ་ཟད་པ། མི་ལུས་ཐོབ་པ་ཙམ་ཞིག་ལ་ཡང་ད་ཅིག་ཐོབ་པ་ཙམ་ཞིག་གིས་ད་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཅིག་ཆགས་ཐུབ་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། མི་ལུས་རིན་པོ་ཆེ་ཟེར་ཡ་དོན་དང་ལྡན་པ་ཅིག་ཆགས་པ་བྱས་པ་ལ་ཡང་བདེ་བ་འདོད་པ་ནང་བཞིན་གྱི་བདེ་བའི་རྒྱུ་སྒྲུབ་བྱེད་པ། སྡུག་བསྔལ་མི་འདོད་པ་ནང་བཞིན་གྱི་དེ་ཡི་རྒྱུ་སྡིག་པ་སྤོང་ཤེས་པ། ད་དེ་འདྲས་ཅིག་བྱུང་བ་ཡིན་པས་ན་ད་དོན་ལ་གནས་པའི་གི་མི་ལུས་རིན་པོ་ཆེ་ཟེར་ན་ཡང་འདྲ་འདུག་གང་ལྟར་མི་ལུས་རིན་པོ་ཆེ་དེ་དོན་སྙིང་ཡོད་པ་འདྲ་པོ་ཅིག་ཆགས་ཡོད་རེད་གསུངས་རེད། དེ་ནས་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ག་རེ་རེད་ད་ཅིག་ང་ཚོའི་གི་ད་ལྟ་གནད་འགག་འདྲ་པོ་དེ་བླང་དོར་བྱེད་ལུགས་ད་ཅིག་དངོས་གནས་དྲང་གནས་ཀྱི་ད་གང་ལྟར་ང་ཚོ་ལ་ཡ་འདོད་པ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ཅིག་འདོད་མ་འདོད་པ་ཙམ་ཞིག་གིས་མི་ཕན་པ། དེའི་གི་རྒྱུ་ལ་བླང་དོར་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འབྲས་བུ་ལ་བླང་དོར་ང་ཚོས་བྱེད་ཤེས་ཀྱི་ཡོད་རེད། ཡིན་ནའི་རྒྱུ་ལ་བླང་དོར་དེ་ང་ཚོས་བྱེད་ཤེས་ཀྱི་ཡོད་མ་རེད། དེ་འདྲའི་མིན་དུས་དེའི་རྒྱུ་མཚན་བརྟེན་ནས་ད་རྒྱུ་ལ་བླང་དོར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་དེ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ལོགས་ནས་ཅིག་དགེ་སྡིག་གི་སྤང་བླང་མང་པོ་བཤད་བསྡད་ཡ་དེ་གཙོ་བོ་དེ་གནད་འགག་དེ་འདྲ་ཅིག་ལ་ཐུག་བསྡད་པ་འདྲ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས། ད་དེ་རིང་དེ་ཡང་སྐབས་སུ་བབ་པ་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་ད། ཨ་ནི་ཉམས་ལེན་བྱེད་ལུགས་ཟེར་ན་འདྲ་འདུག་དེ་བཤད་པའི་གི་དུས་ལ་བབ་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་དང་པོ་སྔོན་ལ་ཡ་ང་ཚོས་མགོ་ཚོས་དགོས་ཡ་ཅིག་དེ། སྤྱན་རས་གཟིགས་ཟེར་ཡ་དེ་ད་ང་ཚོ་དཔེར་ན་ད་ནང་པ་སངས་རྒྱས་པ་ལྷག་པར་དུ་ཅིག་ཐེག་པ་ཆེན་པོ། དཔེར་ན་བོད་ཀྱི་བོད་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་ཡང་ན་རྒྱ་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་གང་ལྟར་ཅིག་ཐེག་པ་ཆེན་པོའི་གི་ད་ཆོས་བརྒྱུད་འཛིན་པའི་གི་ནང་པ་ཡོད་དོ་ཅོག་གིས་ཕལ་ཆེར་སྤྱན་རས་གཟིགས་ཀྱི་མཚན་ཟེར་ཡ་དེ་གོ་མ་མྱོང་པ་ཕལ་ཆེར་མེད་རེད། དེ་འདྲ་ཡིན་དུས་ཙང་ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་སྤྱན་རས་གཟིགས་ཟེར་ཡ་དེ་ད་ཅིག་ལྷ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡ་ངོས་འཛིན་རུ་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་སྤྱན་རས་གཟིགས་ཟེར་ཡ་དེ་ག་འདྲ་ཅིག་རེད། ད་ནམ་རྒྱུན་ཁོ་སྤྱན་རས་གཟིགས་ཟེར་ཡ་ཅིག་བྱང་ཆུབ་སེམས་དཔའ་ཅིག་དེ་འདྲ་ཅིག་གི་མཚན་ཅིག་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་ཟེར་ཡ་དེ་ནམ་རྒྱུན་ནི་ཅིག་བྱང་ཆུབ་སེམས་དཔའ་ཅིག་གི་མཚན་ཡིན་པ་ཅིག་ང་ཚོ་འགྲེལ་བརྗོད་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ད་ཅིག་སྤྱན་རས་གཟིགས་ཀྱི་ཉམས་ལེན་བྱས་ཟེར་དུས་ཙང་ན་ག་འདྲ་ཅིག་ལ་དོན་དག་ག་འདྲ་ཅིག་ལ་གོ་དགོས་རེད་ལབ་པ་ཡིན་མིན་ན། ད་སྤྱན་རས་གཟིགས་ཟེར་ཡ་དེ་གཙོ་བོ་དེ་མཚན་གྱི་ཐོག་ནས་བྱས་པ་ཡིན་པས་ན་ཡང་སྤྱན་རས་ཀྱི་སྤྱན་གྱིས་གཟིགས་པ་ཟེར་ཡ་ཟེར་བ་མ་རེད་པས། ད་དེ་ཟེར་དུས་ཙང་ན་འགྲོ་བ་རིགས་དྲུག་ལ་ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ཉིན་མཚན་དུས་དྲུག་ཏུ་བརྩེ་བ་ཆེན་པོའི་སྤྱན་གྱིས་གཟིགས་པ་ཟེར་ཡ་རོ་ཅིག་གང་ལྟར་དེ་གའི་དེ་ལ་ཡ་ཅིག་ག་དུས་ཡིན་ནའི་ཅིག་སེམས་ཁུར་བྱེད་ཡ་ཅིག་དང་། ག་དུས་ཡིན་ནའི་དེ་ལ་ཡ་གཅེས་སྐྱོང་བྱེད་ཡ་དེ་འདྲས་ཀྱི་སེམས་མ་དོར་བ་ཅིག་ལ་ཡ་གོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་མདོར་ན་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་བྱམས་པ་དང་སྙིང་རྗེ་ཉམས་ལེན་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་དེ་ཅིག་ང་ཚོས་ཅིག་ལྷ་སྒྲུབ་པ་འདྲ་པོ་ཅིག་ལྷ་སྒྲུབ་ཟེར། མཚམས་མཚམས་ལྷ་སྒྲུབ་ཟེར་དུས་ཙང་དེ་ལ་གོ་བ་དེ་མི་མང་པོ་ཅིག་གིས་ཅིག་ལྷ་ཅིག་ལ་ཡ་པའི་གསོལ་བ་སྨོན་ལམ་བཏབ་ཡ་འདྲ་པོ་ཅིག་དང་། ལྷ་དེ་ལ་ཡ་ཅིག་ཕྱག་འཚལ་ཡ་དེ་ལ་མཆོད་པ་ཕུལ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གོ་བ་ལེན་བསྡད་ཡ་ཆགས་བསྡད་ཡོད་རེད་པ། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་སྤྱན་རས་གཟིགས་སྒྲུབ་ཟེར་ཡ་གོ་བ་དེ། ཅིག་ཕ་གིའི་ཅིག་ལྷ་འདྲ་པོ་ཅིག་ང་ཚོའི་གི་གུས་ཞབས་བྱེད་ས་འདྲ་པོ་ཅིག་གི་ཡོད་པ་བྱས། དེ་ལ་ཡ་ཨ་ནི་ད་ཕྱག་མཆོད་པ་ཕུལ་བསྡད་པ་དེ་འདྲ་ཅིག་ཟེར་གྱི་ཡོད་མ་རེད། སྤྱན་རས་གཟིགས་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་སེམས་རྒྱུད་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེའི་གི་ཡོན་ཏན་དེ་གི་དེ་ཡར་རྒྱས་དང་། དེ་གི་དེ་གོང་མཐོར་བཏང་། གོང་མཐོར་བཏང་ནས་ཨ་ནི་སོ་སོ་རང་ཉིད་ད་གང་ལྟར་ཅིག་ག་རེ་ཟེར་ད་ཅིག་བྱམས་བརྩེ་དང་ལྡན་པའི་གི་ཨ་ནི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་ཅིག་དང་། གཞན་ཕན་དང་ལྡན་པའི་གི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་དེ་ད་སྤྱན་རས་གཟིགས་ཉམས་ལེན་དེ་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ཅིག་སྤྱན་རས་གཟིགས་ཉམས་ལེན་གཞི་རྩའི་གོ་བ་དེ་ང་ཚོ་དེ་འདྲ་ཅིག་བླངས་པའི་ཐོག་ནས་ཨ་ནི་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་འགོ་བཙུགས་དགོས་པ་རེད། གཞི་རྩའི་གོ་བ་དེ་མ་ལོན་པ་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ཉམས་ལེན་བྱེད། ཨ་ནི་ད་ཅིག་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་ཤེས་པ་ཙམ་ཞིག་དང་། ད་སྤྱན་རས་གཟིགས་ཟེར་དུས་ག་འདྲ་ཅིག་རེད་ལབ་དུས། ཨོ་ད་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་ཅིག་ཕྱག་བཞི་བྱས་བསྡད་མཁན་དེ་འདྲ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ཟེར་རོ། དེ་འདྲ་ཅིག་ཤེས་ཐུབ་པ་ཙམ་ཞིག་གིས་དེ་འདྲ་ཅིག་ངོས་འཛིན་བྱས་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། གཙོ་བོ་དེ་གང་ལྟར་ཅིག་སྤྱན་རས་གཟིགས་ཟེར་ཡག་གི་ཉམས་ལེན་དེ་སོ་སོའི་སེམས་ནང་ལ་ཨོ་ད་སྤྱན་རས་གཟིགས་ཟེར་ཡག་ཉམས་ལེན་དེ་སྤྱན་རས་གཟིགས་ཉམས་ལེན་བྱེད་ཟེར་ཡག་དེ་ཅིག་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཡག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དེ་འདྲའི་ཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་སྒྲུབ་ཟེར་ཡག་ཅིག་དང་། སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱས་ཟེར་ཡག་རེད་པ། དེ་དེ་འདྲའི་ཅིག་ལ་ཡ་གོ་བ་ལེན་དགོས་ཡག་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། གཞི་རྩའི་ཆ་ནས་ད་གང་ལྟར་སྤྱན་རས་གཟིགས་ཀྱི་ཉམས་ལེན་མ་བྱས་གོང་ལ་ཡ། ཨ་ནི་ང་ཚོས་ཅིག་ལྟ་བ་འཛིན་སྟངས་ཟེར་ན་འདྲ་འདུག་བསམ་བློ་གཏོང་སྟངས་རོབ་ཅིག་དེ་འདྲས་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེ་བ་རུ་ཆགས་བསྡད་འདུག་བསམ་དྲན་འདུག་ད་དེ་ནས། དམིགས་བསལ་དུ་ད་ང་རང་ཚོའི་དེ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ད་གང་ལྟར་བོད་ལ་ཡ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་རྒྱས་བསྡུས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་ནས་ཅིག་རྒྱ་གར་ནས་ཚུར་བོད་སྐད་ཐོག་ལ་ཡ་བསྒྱུར་བཞག་པའི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་འདྲ་མང་པོ་ཡོད་རེད། ད་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྐབས་འདི་ལ་ཡ་དེ་ནས་ག་རེ་ཞུ་རེད། ང་ཚོས་ཀྱི་ཉམས་ལེན་བྱེད་ཡག་གི་ད་ཅིག་སྒྲུབ་ཐབས་འདི་ག་རེ་ཟེར་ན། གྲུབ་ཆེན་ཐང་སྟོང་རྒྱལ་པོས་ཀྱིས་མཛད་པའི་གི་སྒྲུབ་ཐབས་མཚན་ལ་ཡང་འགྲོ་དོན་མཁའ་ཁྱབ་མ་ཟེར་དེ་ཡིན་པ་རེད། ད་དེའི་གི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མ་འདི་ཉམས་སུ་ལེན་ཚུལ་དེ་ལ་ཡང་། དོན་རྣམ་པ་དྲུག་ཟེར་ན་འདྲ་འདུག་ས་བཅད་ཟེར་ན་འདྲ་འདུག་གང་ལྟར་ཅིག་སྡེ་ཚན་རོབ་རྣམ་པ་དྲུག་གི་སྒོ་ནས་ཕར་དབྱེ་བ་ཕྱེ་བྱས་ཉམས་སུ་ལེན་སྟངས་འདི་དབྱེ་བ་ཕྱེ་བྱས་ཉམས་སུ་ལེན་དགོས་རེད། ད་སྡེ་ཚན་དང་པོ་དེ་ག་རེ་ཟེར་ན་སྦྱོར་བ་སེམས་བསྐྱེད་པ། སྐྱབས་འགྲོ་དང་སེམས་བསྐྱེད་པ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་དངོས་གཞི་ལྷ་བསྒོམ་པ་དང་སྔགས་བཟླ་བ་དང་ད་ག་ནང་བཞིན་གྱི་ད་གང་ལྟར་དེ་ནས་མར་མུ་མཐུད་ནས་ཁོ་རང་དོན་ཚན་གཞན་དག་དེ་གི་དེ་ཡོང་བསྡད་ཀྱི་ཡོད་རེད། ད་དེའི་ནང་དང་པོ་དེ་རིང་ང་ཚོ་ཅིག་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་བྱ་ཡ་དེ་མདོར་བསྡུས་ཞུ་གི་ཡིན། ད་སྐྱབས་འགྲོ་སེམས་བསྐྱེད་དེ་བྱས་ཡོང་དུས་ཙང་ནས་ད་ག་འདྲ་ལབ་ད་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡ་དེ་ཨ་ནི་ནང་པའི་གི་ད་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནང་ལོགས་ལ་ཡ་ཅིག་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་གལ་ཆེན་པོ་བརྩི་ཡོད་རེད། ག་རེ་རེད་ཟེར་ན་སྐྱབས་འགྲོ་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཅིག་ནང་པ་ཡིན་མ་ཡིན་ཟེར་ཡ་དེ་ནང་པ་སངས་རྒྱས་པ་སོ་སོ་ད་ནང་པ་ཡིན་མིན་ཟེར་ཡ་དེ་ཅིག་ག་རེ་ཞུ་རེད་ད། ཚད་རེད་པ་དེ་ཨ་ནི་སྐྱབས་འགྲོ་ཡོད་མེད་ལ་བརྟེན་བཞག་དགོས་རེད། དེ་ནས་ཐེག་པ་ཆེན་པོ་ཡིན་མིན་ཟེར་ཡ་དེ་གི་ཚད་དེ་ག་ནས་བཞག་དགོས་རེད་ཟེར་ན་སོ་སོའི་རྒྱུད་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་མེད་ཐོག་ནས་ཨ་ནི་མཚམས་བཞག་དགོས་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་པ་དེ་གཉིས་གཉིས་དེ་གཅིག་དེ་ནི་ནང་པ་ཡིན་མིན་དེ། ག་རེ་ཞུ་ནང་པ་ཡིན་མིན་དེ་གང་ལྟར་སྐྱབས་འགྲོ་ཡོད་མེད་དེ་ལ་ཐུག་ཡོད་རེད། ཐེག་པ་ཆེན་པོ་ཡིན་མིན་ཟེར་ཡ་དེ་ཨ་ནི་སེམས་བསྐྱེད་ཡོད་མེད་ལ་ཐུག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་གནད་འགག་ཆེ་ཤོས་དེ་ཆགས་བསྡད་འདུག་ཨ། གཞི་རྩ་འདྲ་པོ་དེ་ཆགས་བསྡད་འདུག་ཨ། ད་འོ་ན་སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཞིག་རེད། སྐྱབས་འགྲོ་ཟེར་ཡ་དེ་ད་ནམ་རྒྱུན་ཁོ་རང་ལས་སླ་པོ་ཅིག་བཤད་པ་ཡིན་ན་སྔོན་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་དེ་རེད་པ། སངས་རྒྱས་དེ་ཨ་ནི་སོ་སོའི་གི་ད་དཔེར་ན་ལམ་སྟོན་པ་པོ་ཟེར་བ་རེད་པ། ད་སངས་རྒྱས་ཟེར་ཡ་དེ་ང་ཚོ་ཅིག་ལམ་ཁ་འགྲོ་མ་སོང་ན་མ་ལམ་ཁ་སྟོན་མཁན་འདི་ནས་འགྲོ་ཞེས་ཅིག་མིག་བསྟན་མཁན་དེ་སངས་རྒྱས་རེད། ད་དེ་ནས་ཆོས་ཟེར་ཡ་དེ་ག་རེ་ཟེར་ན་འགྲོ་རྒྱུའི་གི་ལམ་ཁ་དེ། འགྲོ་སའི་ལམ་ཁ་དེ་ག་རེ་ཟེར་ན་ཆོས་དེ་རེད། དེ་ནས་དགེ་འདུན་ཟེར་ཡ་དེ་ལམ་ཁ་དེ་ལ་འགྲོ་བའི་སྐབས་ལ་ཡ་ལམ་གྲོགས་ཟེར་ན་འདྲ་འདུག་མཉམ་དུ་ཅིག་འགྲོ་མཁན་གྱི་ཟླ་གྲོགས་དེ་དགེ་འདུན་རེད། ད་དེ་ཅིག་ལམ་ཁ་ལ་འགྲོ་མཁན་ཅིག་གི་ལམ་ཁ་ལ་འགྲོ་བ་ཅིག་གི་གནས་ཚུལ་ཅིག་གི་ཐོག་ནས་དཔེ་བཞག་པ་ཡིན་ན་དེ་འདྲ་ཅིག་རེད་གསུངས་རེད་བ། འོ་ད་ད་ནང་བཞིན་དཔེར་ན་ཅིག་ཡང་ཅིག་ནད་པ་ཅིག་ལ་དཔེ་བཞག་བཤད་པ་ཡིན་པ་ན་ད་སངས་རྒྱས་དེ་སྨན་པ་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཟེར་ཡ་དེ་སྨན་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་དགེ་འདུན་ཟེར་ཡ་དེ་ཅིག་སོ་སོ་ན་ཚ་ག་རེ་ཞུ་ཅིག་དེའི་སྐབས་ལ་ཡ་ན་ཚ་ཡོང་པའི་སྐབས་ལ་ཡ་རོགས་པ་བྱེད་མཁན་སྨན་གཡོག་བྱེད་མཁན་རོགས་པ་བྱེད་མཁན་ད་དེ་དགེ་འདུན་ཆགས་བསྡད་ཡོད་རེད་གསུངས་རེད། ད་དེ་དཔེར་ན་ན་ཚ་ཅིག་ལ་དཔེ་མཚོན་པ་ཡིན་ན་མི་གཅིག་ན་བའི་གི་གནས་ཚུལ་དེ་ལ་དཔེ་མཚོན་པ་བྱས་པ་ཡིན་ན་དེ་འདྲ་རེད། གང་ལྟར་ཁོ་ཅིག་ག་རེ་ཞུ་ད་ཅིག་ སྒོ་ཀུན་ནས་གསུངས་པ་རེད་པས། ད་གང་ལྟར་ཅིག་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་ཅིག་ཁོ་ར་མཚོན་ཆ་མཚོན་ཆ་རེད་པ། དེ་ཁོ་ར་ད་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ད་ཁོ་གོ་བ་ལོན་ཡག་ཞིག་འདུག་ག། ད་གིན་དེ་འདྲ་ཡིན་དུས་ཙང་ད་མདོར་ན་གཙོ་བོ་དེ་ག་རེ་ཟེར་ན། སངས་རྒྱས་ཟེར་ཡག་དེ་ད། དཔེར་ན་ད་ལོ་2500འི་གོང་ལ་ཡ་ད་ཅིག་སངས་རྒྱས་ཟེར་ཡག་ད་ཡོངས་གྲགས་ཀྱི་ག་རེ་ཟེར་བ་ད། སངས་རྒྱས་ཟེར་ཡག་དེ་ཨ་ནི་གོའུ་ཏ་མ་གསུངས་པ་རེད་པས། སངས་རྒྱས་ཤཱཀྱ་ཐུབ་པ་ལོ་2500འི་གོང་ད་ཡོངས་གྲགས་ཀྱི་ད་ཅིག་སངས་རྒྱས་ཟེར་ཡག་ཅིག་བྱུང་བ་རེད། Historical Buddhism རེད་པས། ལོ་རྒྱུས་ཀྱི་ཐོག་ལ་ཡ་སངས་རྒྱས་ཟེར་ཡག་དེ་ལོ་2500འི་གོང་བྱུང་བ་རེད་པ། ད་དེ་ང་ཚོའི་ཅིག་ལམ་སྟོན་བྱེད་མཁན་དེ་རེད། ད་ཅིག་སངས་ག་རེ་ཟེར་ལམ་ཁ་མ་འདི་འདྲས་རེད་ད། ཁྱོད་རང་ཅིག་ཐར་པའི་གོ་འཕང་ཐོབ་དགོས་ན་འགྲོ་སྟངས་འགྲོ་ལུགས་འདི་འདྲས་རེད་ད་ཅེས་མར་ལམ་སྟོན་བྱེད་མཁན་དེ། ད་ཁོ་རང་གི་ལམ་སྟོན་བྱས་བཞག་པའི་གི་ད་ཆོས་ཟེར་ནའི་འདྲ་འདུག། ལམ་སྟོན་གནང་བཞག་པའི་གི་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་བའི་ཐབས་ལམ་འགྲོ་བ་དེ་ཐབས་ཤེས་ཐབས་ལམ་དེ་ད་ཆོས་དེ་ཆགས་བསྡད་ཡོད། ཨ་ནི་དེ་ལ་ཡ་ད་ཅིག་ཆོས་ཉམས་སུ་ལེན་པའི་སྐབས་ལ་ད་རོགས་བྱེད་མཁན་གྲོགས་བྱེད་མཁན་ད་དེ་དགེ་འདུན་སོགས་ཆགས་བསྡད་ཡོད་རེད་པ། ད་མདོར་ན། ད་ད་ལྟ་དངོས་ཡོད་གནས་ཚུལ་ཐོག་ཆ་བཞག་པ་ཡིན་ན་ད་ག་རེ་ཞུ་ཅིག་སངས་རྒྱས་ཟེར་ཡ་དེ་ག་རེ་ཞུ་ད། མདོར་ན། སངས་རྒྱས་ཟེར་ཡ་ད་ཕྱོགས་གཅིག་ནས་ད་ཧི་སི་ཊོ་རི་ཀལ་ཐོག་ནས་བཤད་པ་ཡིན་ན་ཨ་ནི་སངས་རྒྱས་ལོ་2500འི་གོང་ནས་བྱུང་བ་རེད། ད་ད་ལྟའི་གི་ང་ཚོའི་གི་ད་ལྟའི་གི་ད་མིག་གིས་མཐོང་ས་འདི་ལ་ཡོད་པའི་གནས་སྟངས་ཅིག་གི་ཐོག་ནས་བཤད་པ་ཡིན་ན་ད་སངས་རྒྱས་འདི་སུ་རེད་ལབ་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་སངས་རྒྱས་ཟེར་ཡ་དེ་ད་སངས་རྒྱས་ཀྱི་སྐུ་ཚབ་འདྲ་བོའམ་སངས་རྒྱས་ཀྱི་ཚབ་འདྲ་བོ་དེ་སུ་རེད་ལབ་པ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་དེ་ཆགས་བསྡད་ཡོད་རེད། སོ་སོ་ལ་ཅིག་ལམ་མ་ནོར་བ་སྟོན་མཁན། ད་དགེ་བའི་བཤེས་གཉེན་ཁོ་མཚན་ཉིད་དང་ལྡན་པ་གསུངས་པ་རེད། ལམ་མ་ནོར་བ་སྟོན་མཁན་དེ་སངས་རྒྱས་ཀྱི་སྐུ་ཚབ་རུ་ཆགས་བསྡད་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་གྱིས་མར་གང་གདམས་བཞག་པ་གང་བསྟན་བཞག་པའི་གི་ད་མན་ངག་ཟེར་ནའི་འདྲ་འདུག། ད་ག་རེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་གདམས་ངག་ག་རེ་ཡིན་པ་དེ་ད་ཆོས་དེ་ཆགས་བསྡད་ཡོད་རེད། འདི་ཆོས་སྒྲུབ་པའི་སྐབས་ལ་ཡ་ད་ཅིག་ཚང་མས་ཀྱི་དེ་ལ་ཡ་ཅིག་ག་རེ་ཟེར་སྐུལ་མ་བྱེད་མཁན། དེ་ལ་རོགས་པ་བྱེད་མཁན། དེ་ལ་ཡ་ཅིག་ག་རེ་ཟེར་ད་མཚམས་མཚམས་ཅིག་ཆོས་ཀྱི་ཐོག་ནས་མར་ཅིག་རོགས་པ་བྱེད་མཁན་ཡོང་གི་རེད། ཁ་ཤས་ཟང་ཟིང་གི་ཐོག་ནས་རོགས་པ་བྱེད་མཁན་ཡོང་གི་རེད། ཕལ་ཆེར་དེ་ཚོ་ཚང་མ་ལོ་ད་དགེ་འདུན་སོགས་ཆགས་བསྡད་ཡོད་རེད་པ། ད་གང་ལྟར་དེ་རིང་ཡིན་དུས་ཙང་ནས་ག་རེ་ཟེར་ད། གང་ལྟར་དེ་འདྲའི་དཀོན་མཆོག་གསུམ་པོ་དེ་ད་ཚང་དགོས་པ་རེད། དཔེར་ན་ཅིག་ནད་པ་ཅིག་ཁོ་རང་ནད་ལས་གྲོལ་བར་བྱེད་པ་ལ་ཡ་ད་སྨན་པ་དང་སྨན་དང་སྨན་གཡོག་ལ་སོགས་པ་དགོས་པ་ནང་བཞིན་ད་ང་ཚོ་དེ་ཚང་དགོས་པ་རེད། ད་མདོར་ན་ང་ཚོའི་འདི་སྐྱབས་འགྲོ་ཟེར་ཡ་དེ་གོ་ཡག་པོ་ལོན་དགོས་འདུག་བ། སྐྱབས་འགྲོ་ཟེར་ཡ་དེ་ག་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི་ཟེར་བསྡད་ཡ་ཅིག་གཅིག་པོ་མ་ཡིན་པ་དེ་ཁ་ནས་སྐྱོར་བསྡད་ཡ་ཅིག་པ་རེ་ཡར་འདྲ་གསོལ་འདེབས་རེ་གཅིག་པོ་མ་ཡིན་པ་ད་དེ་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་ཡ་ཅིག་དེ་ཨེག་ཤན་འདྲ་པོ་ཅིག་རེད་འདུག་བ། དེ་ཁྱོད་རང་དགེ་བའི་བཤེས་གཉེན་ནི་ཁྱོད་རང་གི་དེ་ག་རེ་ཟེར་ལམ་སྟོན་བྱེད་མཁན་དེ་རེད། ལམ་སྟོན་བྱེད་མཁན་དེ་ངག་ལ་ཉན་དགོས་རེད། དེ་ལ་དེ་ལམ་སྟོན་བྱེད་མཁན་ཡིན་པའི་གི་འདུ་ཤེས་བཞག་དགོས་རེད། སོ་སོའི་གི་ལམ་སྟོན་བྱེད་མཁན་ཡིན་པའི་མོས་པ་དང་དེ་གུས་ཞབས་བྱེད་དགོས་རེད། ལམ་སྟོན་གང་བྱས་པ་དེ་སོ་སོས་ལམ་སྟོན་གང་བྱས་པ་དེ་སོ་སོའི་གི་ད་བསྒྲུབ་བྱ་དངོས་གནས་དྲང་གནས་དེ་ལག་ལེན་བསྟར་དངོས་གནས་དེ་ཡིན་པ་ཅིག་ངོ་འཕྲོད་དགོས་རེད། ད་ག་ནང་བཞིན་དེ་ལ་ཅིག་རོགས་པ་བྱེད་མཁན་དེ་ཚང་མ་ལ་ཅིག་སོ་སོའི་གི་ད་གང་ལྟར་དགེ་བ་སྒྲུབ་པ་ལ་ཡ་ཅིག་ག་རེ་ཟེར་དེ་གི་དེ་རྒྱབ་སྐྱོར་བྱེད་མཁན་ཡིན་པ་དེ་འདྲ་ཅིག་ངོ་འཕྲོད་དགོས་རེད། དེ་ངོ་ཡག་པོ་འཕྲོད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བ། མ་གཏོགས་ཅིག་ཁ་ནས་སྐྱབས་འགྲོ་སྐྱོར་ཐུབ་པ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དེ་ངོ་སྤྲོད་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས།